བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་ནི་ཧི་མ་ཅལ་ཀུ་ལུ་མ་ན་ལིའི་ཕྱོགས་སུ་ཆགས་ཡོད་པ་དང་། དགོན་དེའི་ཐོག་མའི་ལོ་རྒྱུས་ནི་ཕྱི་ལོ་1991ལོར་གར་ཞ་འཕགས་པའི་ཕྱོགས་ཀྱི་ཀི་ནོར་ཡུལ་མི་རྣམས་ཀྱིས་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ལ་གསོལ་བ་ཇི་ལྟར་བཏབ་དོན་བཞིན། ཁོང་གིས་ཡུལ་དེར་ཀམ་ཚང་ཐུབ་བསྟན་རབ་རྒྱས་གླིང་ཞེས་པ་ཞིག་ཕྱག་བཏབ་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀྱང་དེར་ཞབས་སོར་འཁོད་ཅིང་རབ་གནས་གནང་བ་སོགས་མཛད་ཡོད་འདུག། རིམ་གྱིས་དགོན་པར་བཙུན་མ་མང་དུ་འཕེལ་བ་དང་། གྲྭ་ཤག་གི་དཀའ་ངལ་དང་དགུན་དུས་སུ་ཡུལ་དེར་གནམ་གཤིས་ཧ་ཅང་གྲང་བ་བཅས་ཀྱིས་ཐོས་བསམ་སྒོམ་གསུམ་ལ་དཀའ་ངལ་འཕྲད་ཀྱི་ཡོད་པས། བྱམས་མགོན་སི་ཏུ་རིན་པོ་ཆེ་མཆོག་གིས་ཐུགས་བསྐྱེད་རྒྱ་ཆེན་པོ་བཞེས་ཏེ། ཕྱི་ལོ་2007ལོར་ཀུ་ལུའི་ཕྱོགས་སུ་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་ཆགས་སའི་ས་གཟིགས་ཡོད་པ་དང་། ཕྱི་ལོ་2008ནས་འཕྲལ་དུ་བཙུན་མ་རྣམ་པའི་བཞུགས་ཤག་ཞིག་བརྒྱབ་ཡོད་པ་དང་། ཕྱི་ལོ་2013ནས་ཕྱི་ནང་གི་རྟེན་དང་བརྟེན་པ་བཅས་གསར་བཞེངས་གནང་ཞིང་། བྱམས་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་སྟེ་སྒོ་འབྱེད་གནང་འདུག། ད་ལྟ་དགོན་དེར་ཧི་མ་ལ་ཡའི་ས་གནས་གང་ས་ནས་ཕེབས་པའི་བཙུན་མ་གྲངས་100ཙམ་གྱིས་ཆོས་བརྒྱུད་རིས་མེད་ཀྱི་དཔེ་ཆར་སློབ་གཉེར་དང་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཐོས་བསམ་སྒོམ་གསུམ་ལ་ཉམས་བཞེས་གནང་བཞིན་པ་མ་ཟད། དེང་དུས་དང་འཚམ་པའི་སྐད་ཡིག་དང་རིག་གནས་སོགས་ཀྱང་སློབ་གཉེར་གནང་བཞིན་ཡོད་འདུག། ཐེངས་འདིར་བོད་ཀྱི་བང་ཆེན་གསར་ཁང་གི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་དུ། བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་སྐོར་ལ་མཁན་པོ་དར་རྒྱས་ལགས་སུ་བཅར་འདྲི་ཞུས་ཡོད། ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ནི་ཀུ་ལུ་མ་ན་ལི་ལ་རྟེན་གཞི་བྱས་པའི་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་བཙུན་མའི་དགོན་པ་རེད། དགོན་པ་དེ་གི་ངོ་སྤྲོད་རྒྱུས་ལོན་ཆེད་ལ་ཡ། ཨ་ནི་ད་ལྟ་དགོན་པ་དེ་གི་མཁན་པོ་དར་རྒྱས་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་མཁན་པོ་ལགས་འཚམས་འདྲི་ཞུ་བ་དང་སྦྲགས། ད་མཁན་པོ་ལགས་ཀྱིས་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས། ད་ཐོག་མར་ང་རང་གིས་བཤད་འདོད་པ་ཅིག་ལ། བོད་ཀྱི་བང་ཆེན་གསར་ཁང་འདིའི་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ག་ནང་བཞིན་དུ་བོད་ཀྱི་བང་ཆེན་གསར་ཁང་གི་ལས་སྣེ་ཡོངས་ལ་དེ་རིང་དྲི་བ་དྲིས་ལན་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་ཞུ་བཞག་པ་ཡིན་ན། དཔེར་ན་ང་རང་འདྲ་བོ་མིང་དེ་མཁན་པོ་དར་རྒྱས། ང་རང་གི་སྐྱེས་ཡུལ་དེ་ཁམས་ནང་ཆེན། དེ་ནས་ང་རང་གི་བོད་ནས་དགོན་པ་དེ་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་དགོན་ལག་ཡར་དགོན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་གི་ད་དཔེར་ན་གཞུང་ལུགས་ཀྱི་སློབ་ཚན་གྱི་བརྒྱུད་རིམ་དེ་ཚོ་འགྲོ་ས་འདྲ་བོ་ཡིན་ན། གདན་ས་དཔལ་སྤུངས་ཤེས་རབ་གླིང་གི་བཤད་གྲྭ་ལུང་འདྲེན་འཇམ་དཔལ་གླིང་ཆགས་བསྡད་ཡོད་རེད། 2002ལོ་ནས་བཟུང་སྟེ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་བཤད་གྲྭ་ལུང་འདྲེན་འཇམ་དཔལ་གླིང་དུ་ང་རང་ཡོང་ནས། བཤད་གྲྭ་འདི་ཡི་གཞུང་མདོ་སྔགས་རིག་གནས་དང་བཅས་པའི་སློབ་ཚན་བརྒྱུད་རིམ་གང་ཡོད་པ་དེ་དག་ཐམས་ཅད་ཚང་མ་དེ་བཤད་གྲྭ་གི་སྒྲིག་གཞི་གང་ཡོད་པ་དེ་དང་མཐུན་པའི་སྒོ་ནས་ད་སློབ་ཚན་མཐར་ཕྱིན་པ་དང་། སློབ་ཚན་མཐར་མ་ཕྱིན་པའི་སྔོན་ནས་བཤད་གྲྭ་གི་སྐྱོར་དཔོན་གུས་ཞབས་ཟེར་ནས་བཤད་གྲྭ་གི་སྐྱོར་དཔོན་དེ་ཟེར། དེ་ནས་དེ་ག་ནང་བཞིན་དུ་འཛིན་གྲྭ་མཐར་ཕྱིན་པའི་གནས་སྐབས་སུ་སློབ་དཔོན་གུས་ཞབས་ཟེར་ཡ། སློབ་དཔོན་གུས་ཞབས་ཟེར་ནས་སློབ་དཔོན་གྱི་སློབ་ཁྲིད་ཟེར་ནས་ད་ལོ་གསུམ་འདྲ་བོ་ཅིག་ལ་ཞབས་ཞུ་བྱེད་གོ་སྐབས་རག་བསྡད་པ་ཅིག་དང་། དེ་ག་ནང་བཞིན་དུ་སློབ་དཔོན་ལོ་གསུམ་གྱི་རྗེས་ལ་ང་རང་མཁན་པོ་གུས་ཞབས་ཟེར་ནས་མཁན་པོ་གི་དེ་ནས་ཡང་ལོ་གསུམ་གྱི་རིང་དེ་ལ་མཁན་པོ་གི་སློབ་ཚན་གཞུང་ལུགས་དེ་དག་ཐམས་ཅད་གང་ཁྲིད་དགོས་ཡོད་པ་དེ་ཚོ་ཁྲིད་ནས་ད་ཞབས་ཞུ་ཞུས་བསྡད་པ་དེ་འདྲ་ཅིག་ཡིན། དེ་ནས་མཁན་པོ་ལོ་གསུམ་གྱི་རྗེས་སུ་ལ། དེ་ནས་ང་རང་མཁན་པོ་གུས་ཞབས་ཟེར་བཞག་པ་དེ་གྲུབ་ནས། དེ་ནས་མཁན་པོ་གི་ལག་ཁྱེར་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་གིས་གནང་བ་འོ་དེ་ཚོ་གི་ལེན་ཡག་གི་སྐལ་བཟང་གི་གོ་སྐབས་ཐོབ་བསྡད་པ་དེ་འདྲ་ཅིག་རེད། དེ་ག་ནང་བཞིན་དུ་དེ་ནས་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་ལ་ང་རང་2017ལོ་སླེབས་བསྡད་ཀྱི་ཡིན། 2017ལོ་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་ལ་སླེབས་ནས། དེ་ནས་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་བཙུན་མ་རྣམ་པ་གི་ད་གཞུང་ལུགས་ཀྱི་སློབ་ཚན་མདོ་སྔགས་རིག་གནས་དེ་ཚོ་ད་འཛིན་གྲྭ་གོ་རིམ་ག་འདྲ་ཡོད་པ་དེ་ག་ནང་བཞིན་དུ་སློབ་མཐར་མ་ཕྱིན་བར་དུ་ཁྲིད་དགོས་འོང་དུས། དེ་སྔ་ཕན་ཆད་2017ནས་ད་ལྟ་2023བར་དུ་ལ། དེ་ནས་སློབ་སྦྱོང་གི་བརྒྱུད་རིམ་ཚང་མ་བཙུན་དགོན་འདི་ཡི་བཙུན་མ་རྣམ་པ་ལ་སློབ་ཁྲིད་ཟེར་ཡ་ཞབས་ཞུ་ཞུ་ཡ་གི་སྐལ་བཟང་གི་གོ་སྐབས་ཐོབ་ཐུབ་པ་རེད། ད་ལྟ་ཡིན་ན་ཡང་དེ་འདྲ་ཅིག་ང་རང་སྤྱིར་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་ང་རང་གི་རྩ་བའི་བླ་མ་བྱམས་མགོན་རྡོ་རྗེ་འཆང་ཀིརྟི་ཏཱ་ཡི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་ལ་ཞབས་ཞུ་ཞུ་ཡ་གི་གོ་སྐབས་རག་ཟིན་པ་དང་། ད་ལྟ་ཡིན་ན་ཡང་ཞབས་ཞུ་ཞུ་བཞིན་པ་འོ་དེ་འདྲ་ཅིག་ཡིན་ཞུ་རྒྱུ། ལགས་སོ། མཁན་པོ་ལགས་ཀྱིས་ང་ཚོ་ཡ་ད་ལྟ་བཙུན་དགོན་ད་ལྟ་གསུང་བཞིན་པའི་བཙུན་དགོན་དེ་ཨ་ནི་ག་དུས་ཕྱག་བཏབ་ཡོད་མེད་དང་སུ་གིས་ཕྱག་བཏབ་ཡོད་མེད་སྒང་ལ་ང་ཚོ་ངོ་སྤྲོད་ཐུབ་འདུག་ཞུ་ན། ལགས་སོ་ལགས། ད་བཙུན་དགོན་འདི་འདྲ་བ་ཡིན་ན། བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་འདི་ཐོག་མར་ངོ་སྤྲོད་མ་ཞུས་པའི་སྔོན་དུ་ལ་ང་རང་གིས་ཀམ་ཚང་ཐུབ་བསྟན་འོད་ཟེར་རབ་རྒྱས་གླིང་འདི་ངོ་སྤྲོད་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན། དེ་དང་འབྲེལ་བསྡད་པ་ཅིག་ཆགས་འདུག་དེ་ལ་ཡག་པོ་ཡོད་ས་རེད་བསམ་འདུག་གང་ཡིན་ཟེར་ན་ཀམ་ཚང་ཐུབ་བསྟན་རབ་རྒྱས་གླིང་འདི་སྤྱི་ལོ་1991ལོ། དེ་ནས་ཧི་མ་ཅལ་གྱི་མངའ་ཁོངས་ད་ཀི་ནོ་རི་ལྕང་སྒོ་ཡུལ་དེ་ན། དེ་ནས་ཡུལ་མི་རྣམ་པ་གིས་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་པ་དེ་ལྟར་དུ་ལ་བྱམས་མགོན་ཀིརྟི་ཏཱ་ཡི་སི་ཏུ་རིན་པོ་ཆེ་གི་ཐུགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གསར་བཞེངས་གནང་བཞག་པ་དེ་འདྲ་ཅིག་དགོན་པ་ཅིག་ཆགས་བསྡད་ཡོད་རེད། དེའི་དགོན་པ་འདི་ལ་དེ་ནས་ད་སེ་ཡི་གཙུག་ལག་ཁང་དང་བཙུན་མ་རྣམ་པ་གི་བཞུགས་ཤག་བཙུན་མ་རྣམ་པ་གི་དེ་ནས་ཞལ་ལག་མཆོད་ས་འཛིན་ཁང་། དེ་ནས་ཐབ་ཚང་ག་རེ་ཡིན་པ་དེ་དག་ཐམས་ཅད་ཚང་མ་ནང་གི་སྐུ་གསུང་ཐུགས་རྟེན་ཚང་མ་དེ་གསར་བཞེངས་གནང་ནས་དེ་གསར་བཞེངས་ལེགས་པར་གྲུབ་པའི་རྗེས་ལ་2006་ལོ་ལ་དེ་ནས་གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་པ་མཆོག་ལ་དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་དང་དེ་ག་ནང་བཞིན་དུ་སྐྱབས་མགོན་ཡུལ་མི་ཐུན་མོང་གིས་ཇི་ལྟར་གསོལ་བ་བཏབ་པ་དེ་དུ་དེ་ནས་ད་དཀར་གཙང་ཐུབ་བསྟན་འོད་ཟེར་རབ་རྒྱས་གླིང་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཞབས་སོར་འཁོད་ནས་དཀར་གཙང་ཐུབ་བསྟན་འོད་ཟེར་རབ་རྒྱས་གླིང་འདི་ལ་དེ་ནས་རབ་གནས་དང་དེ་ག་ནང་བཞིན་དུ་ཐུགས་བསྐྱེད་སྨོན་ལམ་སྐྱབས་མགོན་ཡུལ་མི་གཙོས་པའི་ཡུལ་མི་རྣམ་པ་ལ་དེ་མ་ཎི་ལྗགས་ལུང་གནང་ཡ་དང་བཀའ་ཁྲིད་ཟབ་མོ་གནང་ཡ་གི་སྐལ་བཟང་གོ་སྐབས་ཐོབ་བསྡད་པ་འོ་དེ་འདྲ་ཅིག་དགོན་པ་ཆགས་བསྡད་ཡོད་རེད། དེ་དགོན་པ་དེའི་ནང་ལ་དེ་ནས་ད་སྔོན་མ་ཡིན་ན་བཙུན་མ་ད་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་བཙུན་མ་མང་པོ་ཅིག་དེ་ན་བཞུགས་ནས་དེ་ནས་གྲྭ་ཤག་དེ་ཚོ་ཡིན་ན་ཡང་ཏོག་ཙམ་དཀའ་ངལ་ཡོད་བསྡད་པ་ཅིག་བཙུན་མ་མང་བའི་གནས་སྐབས་སུ་དེ་ག་ནང་བཞིན་དུ་དེ་ནས་དགུན་ཁ་ཡང་གི་ནོ་རེད་ཏོག་ཙམ་གནམ་གཤིས་དཔེ་མི་སྲིད་པའི་གྲང་མོ་ཆགས་བསྡད་ཡོད་རེད། གནམ་གཤིས་གྲང་མོ་ཆགས་དུས་བཙུན་མ་རྣམ་པ་གིས་དེ་ནས་ད་ཐོས་བསམ་སྒོམ་གསུམ་བྱེད་ཡ་ཡིན་ན་ཡིན་ཡ་ཚོགས་པ་ཚོགས་ཡ་ཡིན་ན་ག་རེ་ཡིན་ན་ཏོག་ཙམ་དཀའ་ངལ་ཡོད་འོང་དུས་དེ་ནས་དེའི་སྐབས་སུ་ཟམ་གོང་སྐལ་ལྡན་ཏཱའི་སི་ཏུ་རིན་པོ་ཆེ་གིས་ཐུགས་བསྐྱེད་རྒྱ་ཆེན་པོ་བཞེས་ནས་དེ་ནས་ད་ལྟ་ཀུ་ལུ་མ་ན་ལི་གི་ཁོངས་དུ་དེ་ནས་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་དེ་གསར་དུ་ཡོད་དགོངས་གཞི་དེ་འདྲ་ཅིག་བཞག་དེའི་དགོངས་གཞི་བཞག་པ་ལ་དེ་ནས་2007་ནས་དེ་ནས་དགོན་གསར་འདེབས་ས་གི་ས་ཆ་དེ་གསར་དུ་དེ་ནས་ཉོས་བསྡད་པ་ཞིག་རེད། དེ་ནས་2008་ནས་བཙུན་མ་རྣམ་པ་གི་གནས་སྐབས་ད་དགོན་པ་གསར་བཞེངས་ཟེར་དགོས་འོང་དུས་དགོན་པ་དེ་གསར་བཞེངས་ཟེར་ཡ་ལ་བཙུན་མ་རྣམ་པ་གི་བཞུགས་ཤག་གནས་སྐབས་བཞུགས་ས་ལ་འཕྲལ་དུ་དེ་ནས་ཁང་བ་བརྒྱབ་ནས་བཙུན་མ་རྣམ་པ་དེ་འདྲ་ཅིག་བཞུགས་བསྡད་པ། དེ་ནས་2013་ནས་བཟུང་སྟེ་དེ་ནས་ད་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་བཙུན་དགོན་དེ་གཙུག་ལག་ཁང་དང་དེ་ག་ནང་བཞིན་དུ་དེ་ནས་བཙུན་མ་རྣམ་པ་གི་བཞུགས་ཤག་དེ་ནས་ད་བཙུན་མ་རྣམ་པ་གི་ཞལ་ལག་མཆོད་ས་རེད། ཐབ་ཚང་རེད། དེ་ནས་བཙུན་མ་རྣམ་པ་གི་འཕྲོད་བསྟེན་གྱི་སྨན་ཁང་རེད། བཙུན་མ་རྣམ་པ་དེ་ནས་སྨན་ཁང་ད་བོད་པ་གི་སྨན་ཁང་ཅིག་ཡང་སྒོ་ཕྱེ་བསྡད་ཡོད་རེད། དེ་དང་དེ་ནས་དེ་ག་ནང་བཞིན་དུ་ཕྱི་ལོགས་ནས་སྐུ་མགྲོན་རྣམ་པ་ཕེབས་དུས་སྐུ་མགྲོན་རྣམ་པ་གི་བཞུགས་ས་ཡང་དེ་འདྲ་ཅིག་དེ་ག་ནང་བཞིན་དུ་དེ་ནས་ད་བླ་མ་ཁྱེད་རྣམ་པ་ཕེབས་དུས་གཙུག་ལག་ཁང་གི་ཐོག་ཁ་ལ་གཟིམ་ཆུང་དང་ཟམ་གོང་སྐལ་ལྡན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་གཟིམ་ཆུང་འོ་དེ་འདྲ་ཅིག་ད་འདུས་བྱས་ཀྱི་ལས་ཁང་རེད། ད་དེ་ཚོ་དགོན་པ་ལ་གང་དགོས་པ་དེ་དག་ཐམས་ཅད་གཙུག་ལག་ཁང་གསར་བཞེངས་ཟེར་ཡ་དེ་ནས་རྟེན་དང་བརྟེན་པ་བཅས་པ་གསར་བཞེངས་ཟེར་ཡ་དབུ་འཛུགས་ཡ་དེ་2013་ལོ་དབུ་བཙུགས་བཞག་པ་རེད། དེ་ནས་2013་ནས་དེ་འདྲ་ཅིག་དབུ་བཙུགས་ནས་2018་ལོ་ནས་ད་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དགོན་པ་ལ་དགོས་ཡ་གི་ད་ས་ཡི་ཁོར་ཡུག་ནང་གི་རྟེན་བཞེངས་གང་ཡོད་པ་དེ་དག་ཐམས་ཅད་ལེགས་པར་གྲུབ་ནས་ཟམ་གོང་སྐལ་ལྡན་ཏཱའི་སི་ཏུ་རིན་པོ་ཆེ་བསྟན་པའི་བདག་པོ་ཁོང་དངོས་སུ་ཆིབས་བསྒྱུར་བསྐྱངས་ནས་དེ་ནས་ད་ལྟ་གཙུག་ལག་ཁང་སྐུ་གསུང་ཐུགས་རྟེན་ནས་དང་དེ་ནས་ས་ཡི་ད་བཙུན་མ་རྣམ་པ་བཞུགས་ཤག་ཡིན་ན་དེ་ཚོ་ལ་རབ་གནས་དང་ཐུགས་བསྐྱེད་སྨོན་ལམ་བཟང་མོ་ཅིག་ཐོབ་བསྡད་པ་འོ་དེ་འདྲ་ཅིག་དགོན་པ་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། ལགས་སོ། ཨ་ནི་མཁན་པོ་ད་ད་ལྟ་བཙུན་དགོན་དེ་གི་བཤད་སྒྲུབ་ལས་གསུམ་སྒང་ལ་ཡ་ཨ་ནི་ཅིག་སྡེ་ཚན་མ་འདྲ་བ་ག་འདྲ་ག་འདྲ་འགྲོ་ཡོད་ན། བཙུན་དགོན་དེ་གི་བཤད་སྒྲུབ་ལས་གསུམ་གྱི་དགེ་མཚན་འདྲ་བོ་ཞུ་བཞག་པ་ཡིན། སྤྱིར་བཏང་ང་རང་ཚོ་དགོན་པ་ཟེར་ཡ་དེ་དགེ་མཚན་དེ་ག་རེ་བཟོ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་རེད་བ། དེ་དགོན་པ་དེ་གི་ཡང་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་དེ་ཡིན་ན་ཡང་དེ་ག་ནང་བཞིན་དུ་གཅིག་མཚུངས་ཀྱི་སྒོ་ནས་ཐོས་བསམ་སྒོམ་གསུམ་རེད། དེ་ནས་ད་ང་རང་ཚོ་འཆད་རྩོད་རྩོམ་གསུམ་རེད། དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ཡོང་བའི་བརྒྱུད་པ་དེ་བརྒྱུད་པ་ཟབ་པོ་བར་མ་ཆད་པ་དེ་དག་ཐམས་ཅད་རྒྱུན་སྐྱོང་ཡ་ལ་དེ་ནས་དེ་འདྲ་ཅིག་བཙུགས་བཞག་རྒྱུ་རེད། དེའི་དགེ་མཚན་ལ་བརྟེན་པ་ཡིན་ན་དེ་ནས་རང་དང་གཞན་ཚང་མ་ལ་ཕན་པའི་ཆེད་དུ་ལ་བཙུགས་བཞག་རྒྱུ་དེ་འདྲ་ཅིག་ཡིན་དུས་དེ་ཡང་རང་དང་གཞན་ཚང་མ་ལ་དགོས་པ་དང་ཕན་ཐོགས་རྒྱ་ཆེ་པོ་ཡོད་པ་དེ་ང་རང་ཚོ་ཚེ་འདི་སུ་ཁས་ལེན་མཁན་གྱི་ནང་པ་སངས་རྒྱས་པ་ཚང་མ་གི་དེ་ནི་ཐོས་བསམ་སྒོམ་གསུམ་ཟེར་ས་ཡིན་དུས་དགེ་མཚན་རྒྱ་ཆེ་པོ་ཡོད་པ་དེ་ཤེས་གསལ་ལྟར་དུ་ཡིན་ཟེར་ཞུ་ཡིན། ལགས་སོ། ད་ད་ལྟ་བཙུན་དགོན་འདིའི་ནང་ལོགས་ལ་ཡ་ཅིག་ཁྱོན་ཡོངས་ནས་བཙུན་མ་ག་ཚོད་ཅིག་ཡོད་མེད་དང་ཁོང་རྣམ་པ་ག་ནས་ཕེབས་ཀྱི་ཡོད་མེད་དང་ནང་བཞིན་ཁོང་རྣམ་པ་ད་ལྟ་སློབ་གཉེར་གནང་བསྡད་ཡ་དེ་ག་རེ་རུ་གནང་གི་ཡོད། ལགས་སོ་ལགས། ད་བཙུན་དགོན་འདི་ཡི་ནང་ལ་བཙུན་མ་གྲངས་ཡིན་ན་192་བར་དུ་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་སློབ་སྦྱོང་གནང་བཞིན་པ་ལ། བཙུན་མ་དེ་ཚོ་ཡོང་ས་དེ་ནས་བཤད་ན་དཔེར་ན་ང་རང་ཚོ་བོད་དང་དེ་ནས་འབྲུག་འབྲས་ལྗོངས་ལ་དྭགས་ཁུ་ནུ་གར་ཞ་སྤི་ཏི་དེ་ག་ནང་བཞིན་དུ་བལ་ཡུལ་དེ་ནས་ཡུ་པི་དེ་ཚོ་ས་ཆ་ག་ས་ག་ནས་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ང་རང་ཚོ་ནང་པ་ཡུལ་བསྡད་པ་དེ་ཚོ་ནས་ཕེབས་ཡོང་རྒྱུ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ཁོང་རྣམ་པ་གི་སློབ་གཉེར་གནང་ས་འདྲ་བོ་ཡིན་ན་སློབ་གཉེར་དེ་སྤྱིར་བཏང་ང་རང་ཚོ་དགོན་པ་ཟེར་ཡ་དེ་སློབ་གཉེར་ཟེར་ཡ་དེ་གཙོ་བོ་དེ་ནང་པ་སངས་རྒྱས་པ་གི་ནང་པ་གི་བསྟན་པ་སློབ་གཉེར་བཟོ་ས་ནང་བསྟན་སློབ་གཉེར་བཟོ་ས་ཆགས་བསྡད་ཡོད་དུས་དེ་དང་གཅིག་མཚུངས་ཀྱི་སྒོ་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ནང་པ་སངས་རྒྱས་པ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ནས་ནང་པ་སངས་རྒྱས་པ་གི་བསྟན་པ་ལ་སློབ་སྦྱོང་གནང་ཡ་གཙོ་བོ་འདི་ཆགས་བསྡད་ཡོད་རེད་ཟེར་ཞུ་ཡིན། ལགས་སོ། ད་ད་ལྟ་རྒྱ་གར་མཁས་པའི་གི་གཞུང་ལུགས་ལ་ཡ་ད་ད་ལྟ་དགོན་པ་གཞན་ཁག་ལ་འགྲོ་ཆ་བཞག་པ་ཡིན་པས་ན་རྒྱ་གར་མཁས་པའི་གི་གཞུང་ལུགས་སློབ་གཉེར་བྱ་རྒྱུ་དེ་འདྲ་འདུག་ལགས་སོ། ད་ག་ནང་བཞིན་ད་ཡང་ཆོས་བརྒྱུད་སོ་སོ་གི་དཔེ་ཆ་ཟེར་ཡ་དེ་འདྲ་འདུག་བ། ད་དེ་འདྲ་ཡིན་དུས་དེ་ལ་ཡ་ཅིག་དེ་འདྲ་རོ་ཡོད་ན། ང་ཚོ་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་འདྲ་བོ་ཡིན་ན་སྤྱིར་བཏང་ད་ང་རང་ཚོ་དམ་པའི་ཆོས་བརྒྱུད་པ་བརྒྱུད་ས་འདྲ་བོ་དེ་ནང་པ་སངས་རྒྱས་པ་གི་ཆོས་བརྒྱུད་ས་སངས་རྒྱས་བཅོམ་ལྡན་འདས་རེད། དེ་ནས་མར་བརྒྱུད་ཡོང་བ་དེ་ང་རང་ཚོ་པཎ་གྲུབ་17་ལ་སོགས་རྒྱ་གར་གྱི་མཁས་པ་རྣམ་པ་རེད། ཁོང་རྣམ་པ་གི་བཀའ་དང་བསྟན་འགྱུར་དེ་དག་ཐམས་ཅད་གཞིར་བཟུང་གི་ཐོག་ནས་བོད་ཀྱི་མཁས་པ་ལ་ཡང་ཆོས་ཆོས་སོ་སོ་སོ་ལ་དེ་ནས་ད་གཞུང་འགྲེལ་མང་པོ་ཅིག་ཡོད་བསྡད་པ་རེད། དེ་གཞུང་འགྲེལ་མང་པོ་ཡོད་བསྡད་པ་དེ་ཚོ་ལ་ད་སློབ་གཉེར་བྱེད་དགོས་འོང་དུས་དེ་ནས་ཚད་བཞག་ས་གཞི་འཛིན་ས་འདྲ་བོ་དེ་བཀའ་དང་བསྟན་འགྱུར་དེ་བཞག་རྒྱ་མཁས་པའི་གཞུང་། དེ་ནས་སོ་སོ་ཆོས་བརྒྱུད་སོ་སོ་གི་མཁས་པ་རྣམ་པ་གི་གསུང་ས་བཞག་ཆོག་གི་བོད་ཀྱི་འགྲེལ་བ་དེ་ཚོ་ཡང་སློབ་སྦྱོང་བྱས་ཏེ་ཡིན་ན་ཡང་དེའི་ནང་ནས་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་ལ་ད་ཡང་ཐུན་མོང་མ་ཡིན་པ་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན་ཅིག་རིས་མེད་འདྲ་བོ་དེ་ཅིག་སློབ་སྦྱོང་བྱེད་ས་སློབ་གཉེར་གནང་ཡ་དེ་འདྲ་ཅིག་ཆགས་འདུག་གང་ཡིན་ཞུས་པ་ཡིན་ན་དཔེར་ན་ཆོས་བརྒྱུད་ཚང་མ་གི་དཔེ་ཆ་ལ་གཟིགས་རྟོག་གནང་ཡ་ཡོད་བསྡད་པ། དཔེར་ན་རི་བོ་དགེ་ལྡན་པ་ཡིན་ན་བསྡུས་གྲྭ་དང་བློ་རྟགས་ལ་སོགས་པ་དེ་ཚོ་གི་སློབ་གཉེར་བྱེད་ཡ། དེ་ནས་ད་ལྟ་སྔ་འགྱུར་རྙིང་མ་པ་ཡིན་ན་ཡང་མི་ཕམ་རིན་པོ་ཆེ་གི་གསུང་། དཔལ་ལྡན་ས་སྐྱ་པ་ཡིན་ན་ཡང་ས་སྐྱ་པཎྜི་ཏ། དེ་ནས་མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་པ་ཡིན་ན་ཡང་ཀམ་ཚང་བཀའ་བརྒྱུད་ཀྱི་ད་མི་བསྐྱོད་རྡོ་རྗེ་གི་མདོ་སྔགས་གཞུང་ལུགས་བརྒྱད་ཡོད་བསྡད་པ་དེ་ཚོ་དང་། དེ་ནས་ཀུན་མཁྱེན་པདྨ་དཀར་པོ་གི་གསུང་འབུམ་དེ་ཚོ་གི་ཚང་མ་ལ་ཐོས་བསམ་བྱེད་ཡག་གི་ཁྲིད་གཞུང་ཆགས་དུས་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ཅིག་ཆོས་བརྒྱུད་རིས་མེད་ཀྱི་གཞུང་ལུགས་ལ་སློབ་གཉེར་བྱས་བསྡད་པ། དེ་ནི་རྒྱ་གར་མཁས་པའི་གཞུང་དེ་ཚད་འཛིན་ས་དེ་གཞི་འཛིན་ས་དེ་བཤད་མ་དགོས་པའོ་དེ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ལགས་སོ་མཁན་པོ། ད་ད་ལྟའི་ཆ་ལ་ཡ་ཅིག་བཙུན་མ་ཁོང་རང་རྣམ་པ་གི་སློབ་སྦྱོང་གནང་ཡ་གི་དུས་ཡུན་རོབ་དེ་ག་ཚོད་ཆགས་ཡོད་རེད། བཙུན་མ་རྣམ་པ་གི་སློབ་སྦྱོང་གནང་ཡ་གི་དུས་ཡུན་དེ་དེའི་ཐོག་ནས་ད་ངས་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན། དཔེར་ན་བཙུན་མ་རྣམ་པ་དེ་ཚོ་དང་པོ་དགོན་པ་ལ་ཡར་ཞུགས་པའི་གནས་སྐབས་སུ་བཙུན་མ་ཆུང་ཆུང་འདྲ་པོ་དེ་ཚོ་ཡིན་ན་ཁོ་རང་ཚོ་དཔེར་ན་བོད་ཡིག་གི་འབྲི་ཀློག་ཡག་པོ་མ་ཤེས་མཁན་དེ་ཚོ་ཡིན་ན་ཀ་ཁ་ག་ང་ནས་བཟུང་ནས་བོད་ཡིག་འབྲི་ཡ་དང་ཀློག་ཡ་དང་དེ་དང་མཉམ་དུ་ལ། དེ་ནས་ད་ལྟ་ང་རང་ཚོ་ཧིན་དི་སྐད་ཡིག་དབྱིན་ཇི་སྐད་ཡིག་དེ་ག་ནང་བཞིན་དུ་དེ་ནས་རྩིས་རིག་དེ་ཚོ་ཞོར་དུ་སློབ་སྦྱོང་བྱེད་དགོས་རེད། དེ་ནས་དཔེར་ན་ང་རང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་འབྲི་ཀློག་ཡག་པོ་ཅིག་ཤེས་ཚར་བའི་རྗེས་སུ། དེ་ནས་ད་དངོས་གནས་ཡག་གོ་སློབ་ཚན་གྱི་འཛིན་གྲྭ་ལ་འགྲོ་ཡ་དེ་དུས་ཚོད་དེའི་སྐབས་སུ་ཐུག་འོང་དུས་སློབ་ཚན་འཛིན་གྲྭ་དང་པོ་ནས་དཔེར་ན་འཛིན་གྲྭ་མཐར་མ་སོན་བར་དུ་རེད། དེ་ཡིན་དུས་དེའི་སྐབས་སུ་དུས་ཡུན་དཔེར་ན་ཆོ་ག་ཕྱག་ལེན་འདྲ་བོ་ཡིན་ན་ཆོ་ག་ཕྱག་ལེན་སྐོར་ནས་འཛིན་གྲྭ་དང་པོ་ནས་མཐར་མ་སོན་གྱི་བར་དུ་ལ། ང་རང་ཚོ་མཐོང་བ་བརྒྱུད་པའི་ས་གཞི་མ་ཉམས་པ་གི་མཐོང་བ་བརྒྱུད་པའི་ཆོ་ག་ཕྱག་ལེན་སྐོར་དེ། གཏོར་ཟོར་དཀར་རྒྱན་ཡིན་ན་འདྲ། འབུད་རྡུང་དཀྲོལ་གསུམ་ཡིན་ན་འདྲ། དེ་ནས་འཆམ་འཁྲབ་ཡ་ཡིན་ན་འདྲ། དེ་ནས་གདངས་གྱེར་ཡ་ཡིན་ན་འདྲ། དེ་ཚོ་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་དེ་འཛིན་གྲྭ་མཐར་མ་སོན་བར་དུ་དེ་འགྲོ་འོང་དུས་ཕལ་ཆེར་ལོ་8་དང་9་གཉིས་བར་དེ་དེ་ཙམ་འགོར་གི་རེད། ཆོ་ག་ཕྱག་ལེན་སྐོར་ལ། རིག་གནས་འདྲ་བོ་ཡིན་ན་ཡང་རིག་གནས་དེ་དཔེར་ན་ང་རང་ཚོ་བོད་ཀྱི་སུམ་རྟགས་དག་གསུམ་སྙན་ངག་དེ་ནས་ལོ་རྒྱུས་དེ་ཚོ་གོ་རིམ་བཞིན་དུ་མང་པོ་ཅིག་སྦྱང་ཡ་ཡོད་བསྡད་པ། དེ་ག་ནང་བཞིན་དུ་གཞུང་ལུགས་སྐོར་ནས་མདོ་སྔགས་དེ་ཚོ་ལ་འཛིན་གྲྭ་དང་པོ་ནས་སྦྱང་བའི་གནས་སྐབས་སུ་འཛིན་གྲྭ་10། ལོ་10་ཡི་རིང་ལ་འཛིན་གྲྭ་10་ཡོད་རེད། དེ་ཡིན་དུས་ལོ་10་ཡི་རིང་ལ་སྦྱང་དགོས་འོང་དུས་དཔེར་ན་བསྡུས་གྲྭ་འདྲ་བོ་དང་དེ་ནས་ཐར་རྒྱན། སྤྱོད་འཇུག་བློ་རྟགས། མཁས་འཇུག་ཚད་མ། དབུ་མ། མངོན་པ། ཕར་ཕྱིན། འདུལ་བ། དེ་ནས་སྔགས། འོ་དེ་ཚོ་ལ་སློབ་སྦྱོང་བྱེད་པའི་གནས་སྐབས་སུ་ལོ་རིམ་10་འདྲ་བོ་ཅིག་ཚད་གཞི་འདྲ་བོ་ཅིག་འདི་འདྲ་ཅིག་རེད། དེ་ནས་ཁ་ཤས་ཡང་ལོ་རིམ་ཡར་འགྲོ་ཐོབ་དང་མི་ཐོབ་ཟེར་ཁ་ཤས་དུ་ལོ་རིམ་ལོ་ད་11 12་དེ་ཚོ་ཡང་སྦྱང་གིན་ཡོད་རེད། འཛིན་གྲྭ་མཐར་ཕྱིན་པ་ལ་ལོ་རིམ་གྱི་ཚད་གཞི་འདྲ་བོ་དེ་འདི་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སོ་རྒན་ལགས། ད་ཨ་ནི་མཁན་པོ་ལགས། ད་ཁོང་རྣམ་པ་གི་སློབ་སྦྱོང་གི་ཚད་དེ་འདྲས་ཅིག་ཐོན་ཚར་བའི་རྗེས་ལ་ཁོང་རྣམ་པ་གི་མཚན་གནས་ཀྱི་རིམ་པ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ཡིན་ན་ད་ནི། ད་སློབ་སྦྱོང་གི་མཚན་གནས་མཐར་ཕྱིན་པའི་གནས་སྐབས་སུ་ད་ལག་ཁྱེར་སྤྲད་ཡ་གི་ཐོག་ནས་རིམ་པ་འདྲ་བོ་ཁ་ཤས་ཡོད་རེད། དཔེར་ན་ཆོ་ག་ཕྱག་ལེན་འདྲ་བོ་ཡིན་ན་ཆོ་ག་ཕྱག་ལེན་འཛིན་གྲྭ་དང་པོ་ནས་མཐར་མ་ཕྱིན་བར་དུ་སྦྱང་ཡོང་དུས་ཚང་མ་འཛིན་གྲྭ་མཐར་ཕྱིན་པའི་གནས་སྐབས་སུ་འཛིན་གྲྭ་མཐར་ཕྱིན་པའི་ལག་ཁྱེར་ཅིག་སྤྲད་ཡ་ཡོད་བསྡད་པ་རེད། དེ་ཐུན་མོང་ལ་སྤྲད་ཡ་རེད། ལགས་སོ། དེ་ག་ནང་བཞིན་དུ་དེ་ལ་དམིགས་བསལ་དུ་ཡང་གོ་རིམ་འདྲ་བོ་ཅིག་ལ་དཔེར་ན་ཆོ་ག་ཕྱག་ལེན་གྱི་ནང་ནས་དབུ་མཛད་ཀྱི་གདངས་གྱེར་དབྱངས་དེ་སོགས་ཀྱི་སྟེང་ནས་ཆེད་སྦྱོང་བྱས་བཞག་རྒྱུ་གི་ཕུལ་དུ་བྱུང་བ་ཡོད་ན་དེ་ལ་ཡང་དེ་གའི་ལག་ཁྱེར་གཅིག་སྤྲད་ཡ་དང་། དེ་ནས་ད་ང་རང་ཚོ་རྒྱ་གླིང་དང་དུང་དང་དུང་དམར་ད་དེ་ཚོ་གི་ཐོག་ནས་ཡང་ཁོ་རང་ཆེད་སྦྱོང་བྱས་ནས་མཐར་ཕྱིན་བསྡད་པ་ཡོད་ན་དེ་ཚོ་ལའང་ལག་ཁྱེར་གཅིག་སྤྲད་ཡ། ཆོ་ག་ཕྱག་ལེན་མཐོང་བ་བརྒྱུད་པའི་ས་གཞི་མ་ཉམས་པ་སྦྱང་ག་རེ་དགོས་མེད་ཐིག་རྡུལ་ཚོན་ཡིན་ན་འདྲ་ག་རེ་ཡིན་ན་ཚང་མ་དེ་སྦྱངས་ནས་མཐར་ཕྱིན་བསྡད་མཁན་ཅིག་ཡོད་ན། དེ་ལ་དེ་ནས་མཐོང་བརྒྱུད་སློབ་དཔོན་ཟེར་ནས་ཡང་ལག་ཁྱེར་གཅིག་སྤྲད་བསྡད་ཡོད་པ་དེ་འདྲ་གཅིག་གི་གོ་རིམ་གསལ་བའི་གནས་སྐབས་སུ། ལག་ཁྱེར་གྱི་མཚན་གནས་ཡིན་ན་ཡང་རྣམ་པ་གསུམ་འདྲ་བོ་ཅིག་དེ་འདྲ་ཅིག་སྤྲད་ཡ་ཡོད་བསྡད་པ་རེད། དེ་ག་ནང་བཞིན་དུ་ང་རང་ཚོ་གཞུང་ལུགས་ཀྱི་ཆ་ནས་མདོ་སྔགས་གཉིས་ཀྱི་གཞུང་ལུགས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན། འཛིན་གྲྭ་མཐར་ཕྱིན་པའི་གནས་སྐབས་སུ་སློབ་སྦྱོང་མཐར་ཕྱིན་པ་འཛིན་གྲྭ་མཐར་ཕྱིན་པའི་ལག་ཁྱེར་དེ་སྤྲད་ཡ་ཡོད་པ་དེ་ཚང་མ་གཅིག་པ་རེད། ཐུན་མོང་རེད། དཔེ་ཆ་ཡག་པོ་ཡོད་མཁན་དང་ད་ཡག་པོ་མེད་མཁན་ག་རེ་ཡིན་ན་ཚང་མ་ལ་སྤྲད་ཡ། འཛིན་གྲྭ་མཐར་ཕྱིན་ཐོབ་སོང་ན་གཅིག་མཚུངས་རེད་དེ། ཡིན་ན་ཡང་འཛིན་གྲྭ་མཐར་ཕྱིན་ཚར་བའི་གནས་སྐབས་སུ་ལག་ཁྱེར་སྤྲད་ཡ་ལ་ཡང་མ་འདྲ་བ་རྣམ་པ་གཉིས་ཙམ་ཡོད་རེད། རྣམ་པ་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། དཔེར་ན་དཔེ་ཆ་ཡག་པོ་ཡོད་མཁན་དེ་ཚོ་འདྲ་ཡིན་ན། འཛིན་གྲྭ་མ་ཐོན་སྔོན་ནས་འཛིན་གྲྭ་བརྒྱད་པ་སྐབས་སུ་སྐྱོར་དཔོན་ལ་བསྐོས། སྐྱོར་དཔོན་གྱིས་ཕྱག་ལས་གནང་ནས་སྐྱོར་ཁྲིད་བྱས་ནས་འཛིན་གྲྭ་དང་འཛིན་གྲྭ་ཐོན་པའི་གནས་སྐབས་སུ་སློབ་དཔོན་གྱི་རྒྱ་བཟོ་གི་རེད། སློབ་དཔོན་གྱི་རྒྱ་བཟོ་བའི་གནས་སྐབས་སུ་དེ་ནས་ད་ཡང་ལོ་གསུམ་ལ་སློབ་དཔོན་གྱིས་ད་ཕྱག་ལས་སློབ་ཁྲིད་གནང་ཡ་དེ་ལོ་གསུམ་རེད། དེ་སློབ་དཔོན་གྱིས་ད་ཕྱག་ལས་གནང་ཡ་དེ་གྲུབ་པའི་གནས་སྐབས་སུ་སློབ་དཔོན་གྱི་ལག་ཁྱེར་ཟེར་ནས་དཔེ་ཆ་ཡག་པོ་ཡོད་མཁན་དེ་ཚོ་གཅིག་སྤྲད་ཡ་ཡོད་རེད། ད་དེ་སློབ་དཔོན་ལག་ཁྱེར་སྤྲད་ཚར་དུས་ད་མཁན་མོ་གི་མཁན་ཁྲི་མངའ་གསོལ་ཟེར་ནས་མཁན་མོ་བསྐོ་བཞག་རེད། མཁན་མོ་བསྐོ་བཞག་ཟེར་བའི་གནས་སྐབས་སུ་དེ་ནས་ལོ་གསུམ་གྱི་རིང་ལ་ཡང་མཁན་མོ་གི་ཕྱག་ལས་གནང་ནས་ད་ལྟ་ང་རང་ཚོ་གཞུང་ལུགས་ཀྱི་སློབ་ཚན་མར་གཞན་ལ་ཁྲིད་ཡ། ཁྱད་པར་ཟེར་ཡ་དེ་འདྲ་ཅིག་ལོ་གསུམ་ལ་འགྲོ་དགོས་ཀྱི་རེད། དེ་ལོ་གསུམ་ལ་འགྲོ་ཚར་བ་དེའི་རྗེས་སུ་དེ་ནས་ཡང་མཁན་མོ་གི་ཕྱག་ཁྱེར་ཟེར་ཡ་དེ་ལག་ཁྱེར་གཅིག་སྤྲད་ཡ་ཡོད། དེ་ཡིན་དུས་གཞུང་ལུགས་མདོ་སྔགས་ཀྱི་ཆ་ནས་ལག་ཁྱེར་མ་འདྲ་བ་རྣམ་པ་གསུམ། དེ་ནས་དེ་ག་ནང་བཞིན་ད་ལྟ་མཐོང་བ་བརྒྱུད་པའི་ས་ཡི་ཆོ་ག་ཕྱག་ལེན་སྐབས་ནས་ཡང་ལག་ཁྱེར་མ་འདྲ་བ་རྣམ་པ་གསུམ། དེ་འདྲ་ཅིག་ལག་ཁྱེར་གྱི་ཐོག་ནས་མཚན་གནས་མ་འདྲ་བ་རྣམ་པ་གསུམ་རེ་གསུམ་རེ་སྤྲད་ཡ་ཡོད་བསྡད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ལགས་སོ་མཁན་པོ་ལགས། ད་ད་ལྟ་ང་ཚོ་དགེ་ལུགས་པ་ལ་འགྲོ་མཚོན་ཡིན་པ་ཡིན་ན་དུ་དགེ་སློང་མ་ལ་འདུག་བ་ལ། ད་ནི་ཆོས་བརྒྱུད་གཞན་པ་ནང་ལོགས་ཡིན་པ་ཡིན་ན་ཅིག་ཡང་མཁན་མོ་ཟེར་དེ་འདྲ་འདུག་ད་ཡིན་དུས་ང་རང་ཚོ་ད་ལྟ་བཙུན་དགོན་འདི་ན་ཡོད་མེད་ཅེས་གལ་སྲིད་ཡོད་པ་ཡིན་ན་ཁོ་རང་རྣམ་པ་ལ་ཡང་ཅིག་ཆ་རྐྱེན་ག་རེ་ཚང་དགོས་དགོས་ན། ལགས་སོ་ལགས། ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་ཧ་ལམ་གཅིག་མཚུངས་འདྲ་བོ་རེད། ལགས་སོ། དཔེར་ན་ཁྱོད་རི་བོ་དགེ་ལྡན་པ་ཡིན་ན། དེ་ནས་དགེ་བཤེས་མ་ཟེར་ནས་མཚན་གནས་གཅིག་ཡོད་བསྡད་པ་རེད་བ། དེ་ནས་ད་ལྟ་ཆོས་བརྒྱུད་གཞན་པ་ལ་ཡང་མཁན་མོ་ཟེར་ཡ་དེ་ཐ་སྙད་སླེབས་འདུག་ཡོད་རེད། བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་འདྲ་ཡིན་ན་ཡང་སློབ་སྦྱོང་དེ་འདྲ་ཅིག་མཐར་ཕྱིན་པའི་གནས་སྐབས་སུ་མཁན་མོ་ལ་འགྲོ་ཡ་གི་སློབ་སྦྱོང་གི་བརྒྱུད་རིམ་དང་། དེ་ནས་གོ་སྐབས་དང་། སྒྲིག་གཞི་དང་དེ་ཚོ་ཚང་མ་ཆ་ཚང་བ་ཅིག་ཡོད་བསྡད་པ་རེད། དེ་ཚོ་ཡོང་ཡ་ལ། ད་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་རེད་ཟེར་དུས་ཐོག་མར་སྐྱོར་དཔོན་བསྐོས་པའི་གནས་སྐབས་སུ་ནས། དཔེར་ན་སྐྱོར་དཔོན་བསྐོ་ཡ་དེ་ལ་སྐྱོར་དཔོན་བྱེད་ཐུབ་པ་གི་ཤེས་ཚད་ཡོད་དགོས་པ། དེ་གི་སྟེང་ལ་གཞན་ལ་ཕར་སློབ་ཁྲིད་ལེན་གཞན་ལ་ཕན་སེམས་ཀྱི་ལྷག་བསམ་ཡོད་དགོས་པ། དེ་ནས་ཀུན་སྤྱོད་ཀྱི་སྟེང་ནས་དཔེར་ན་དགེ་ཚུལ་སློང་གི་སྤྱོད་པ། འདུལ་བ་གི་སྤྱོད་པ་དང་མཐུན་པ། དེ་འདྲ་རྣམ་པ་གསུམ་གྱི་སྒོ་ནས་ཆ་རྐྱེན་ཚང་བསྡད་པ་དེ་འདྲ་ཅིག་ཡིན་ན་ཐ་མ་མཁན་མོ་གི་ལག་ཁྱེར་བཞེས་ཡག་གི་ལམ་ཁ་ལ་འགྲོ་ཡ་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ག་ནང་བཞིན་དུ་མཐོང་རྒྱུན་ཆོ་ག་ཕྱག་ལེན་གྱི་སྐོར་ནས་མཐའ་མ་ད་མཐོང་རྒྱུན་གྱི་སློབ་དཔོན་གྱི་ལག་ཁྱེར་སྤྲད་ཡ་ལ་ཡང་དེ་ག་ནང་བཞིན་དུ་ཆ་རྐྱེན་ད་ལྟ་རྣམ་པ་གསུམ་དེ་གཙོ་བོ་ཚང་དགོས་ཡ་དེ་གཞིར་བཞག་གི་སྟེང་ནས་རེད་མ་གཏོགས་པ། དེ་འདྲ་ཅིག་ཆ་རྐྱེན་ཚང་མེད་ན་དཔེར་ན་སྤྱོད་པ་ཡག་པོ་མེད་པ་འདྲ་བོ་ཅིག་སློབ་སྦྱོང་ཡག་པོ་ཡོད་པ་འདྲ་བོ་ཅིག་ཡིན་ན་འགྲིག་གི་ཡོད་མ་རེད། དེ་ནས་ལྷག་བསམ་མེད་པ་ཡང་ཤེས་ཚད་ཡག་པོ་ཡོད་ན་ཡང་འགྲིག་གི་ཡོད་མ་རེད། དེ་ཡིན་དུས་དེ་ཚོ་རྣམ་པ་གསུམ་དེ་ཚང་བའི་ཐོག་ནས་ཆ་རྐྱེན་དེ་ནི་མཁན་མོ་འགྲོ་ཡག་གི་ལག་ཁྱེར་ཡོད་རེད་ལ། ལམ་ཁ་ཡོད་རེད་ལ། དེ་ནི་མཐོང་བ་བརྒྱུད་པའི་ས་ཡི་མ་ཉམས་པ་གི་མཐོང་རྒྱུན་སློབ་དཔོན་གྱི་ལག་ཁྱེར་ལེན་ཡག་གོ་སྐབས་དེ་འདྲ་བྱས་པའི་མཚན་གནས་ཐོབ་ཡག་གི་ལམ་ཁ་ཅིག་ཡོད་རེད་ཟེར་རྒྱུ་ཡིན། ལགས་སོ་མཁན་པོ་ལགས། ད་མཁན་པོ་ལགས་ཀྱིས་ད་ལྟ་དེ་འདྲའི་ཅིག་གི་ལམ་ཁ་ཅིག་ཡོད་པ་སྒང་ལ་གསུངས་གནང་སོང་། ལགས་སོ་ལགས། ད་དེ་འདྲ་ཡིན་དུས་ད་ལྟ་བར་དུ་ང་ཚོ་ཅིག་བཙུན་དགོན་ནང་ལོགས་ནས་ད་འདུག་སེ་ཅིག་ཐོན་བཞག་པ་འདྲ་བོ་དེ་འདྲ་བྱུང་ཡོད་རེད་པས། ལགས་སོ་ལགས། ད་ལྟ་འཛིན་གྲྭ་ཐོན་ཡོད་མ་རེད། ཐོན་ལ་ཉེ་བ་འདྲ་བོ་ཆགས་བསྡད་ཡོད་རེད། བཙུན་དགོན་གྱི་སློབ་སྦྱོང་དེ་ད་འཛིན་གྲྭ་ཐོན་ལ་ཉེ་བ། འཛིན་གྲྭ་མ་ཐོན་བར་དུ་ལ་དཔེར་ན་སློབ་དཔོན་མ་ཟེར་ཡ་འདྲ་བོ་དང་མཁན་མོ་ཟེར་ཡ་དེ་བསྐོ་བཞག་ཟེར་ཡ་ཡོད་མ་རེད། སློབ་སྦྱོང་གོ་རིམ་ཡོད་དུ་ཚད་དང་མ་སླེབས་བར་དུ་ལ་བསྐོ་ཡ་ཡོད་མ་རེད་བ། འོ་དེ་འདྲ་ཡིན། སྐྱོར་དཔོན་གྱི་གོ་ས་ལ་སླེབས་བསྡད་ཀྱི་ཡོད་རེད། སྐྱོར་དཔོན་གྱི་གོ་ས་ལ་སླེབས་བསྡད་ཁ་ཤས་ཡོད་རེད། དེ་ནི་སྐྱོར་དཔོན་གོ་ས་ལ་སླེབས་བསྡད་མཁན་དེ་ཚོ་འདྲ་ཡིན་ན་ཡང་ད་འཛིན་གྲྭ་ཐོན་པའི་གནས་སྐབས་སུ་སློབ་དཔོན་མ་གི་མཚན་གནས་ལེན་ཡ་ཡོད་པ། དེ་ག་ནང་བཞིན་དུ་དེའི་རྗེས་སུ་དེ་ནི་མཁན་མོ་གི་ལག་ཁྱེར་ལེན་ཡ་ཡོད་པ། མཚན་གནས་ལེན་ཡ་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་འོང་གི་ལགས། ད་མཁན་པོ་ལགས་ཀྱིས་ཨ་ནི་ད་ལྟ་གོང་དུ་ངེད་ཀྱིས་མ་ཅིག་དྲི་བ་མ་བཏང་བའི་གི་མ་འབྲེལ་བའི་དེ་དང་འབྲེལ་བ་མེད་པ་སྒང་ལ། ད་ང་ཚོ་དགོན་པའི་བཙུན་དགོན་དེ་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་ཁྱད་ཆོས་འདྲ་བོ་ག་ཡོད་ན། ལགས་སོ་ལགས། ད་ང་རང་གི་མཐོང་ཚོར་བསམ་ཚོར་འདི་ཞུས་བཞག་པ་ཡིན་ན། དཔེར་ན་དགོན་པ་ཁ་ཤས་ལ་བཤད་གྲྭ་ཡིན་ལ་ཚོགས་གྲྭ་མ་ཡིན་པ། ཁ་ཤས་ཡང་ཚོགས་གྲྭ་ཡིན་ལ་བཤད་གྲྭ་མ་ཡིན་པ། བཤད་སྒྲུབ་ཟུང་འབྲེལ་མ་ཡིན་པ་ཅིག་བཤད་སྒྲུབ་ཏོག་ཙམ་སོ་སོ་སོ་འདྲ་བོ་ཅིག་བསྟན་པ་འཛིན་མཁན་ཅིག་མང་པོ་ཡོད་རེད། འོ་དེ་ཡིན་དུས་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་རིང་དེ་འདྲ་བོ་མ་ཡིན་པ། དཔེར་ན། བཙུན་དགོན་འདིའི་ནང་ལ་ཡོད་པའི་བཙུན་མ་རྣམ་པ་འདྲ་ཡིན་ན་གཞུང་ལུགས་སློབ་ཚན་གྱི་ཆ་ནས་མདོ་སྔགས་རིག་གནས་དང་བཅས་པ་ཚང་མ་སྦྱང་ཡ་མཐར་ཕྱིན་ཡ་ཡོད་པ་ཅིག་དེ་ནས་མཐོང་རྒྱུན་ཆོ་ག་ཕྱག་ལེན་གྱི་སྐོར་ནས་ཡང་ཚང་མ་སྦྱངས་ནས་མཐར་ཕྱིན་ཡ་ལག་ཁྱེར་ལེན་ཡ་ཡོད་པ། དེ་ནས་དེང་དུས་སྤྱི་ཚོགས་དང་མཐུན་པ་གི་དགོས་མཁོ་ལ་ལྟོས་པའི་སྒོ་ནས་དཔེར་ན་སྐད་རིགས་ཧིན་དི་དང་དབྱིན་ཡིག་དང་། དེ་ནས་གློག་ཀླད་ཀམ་པུ་ཊར་དེ་ཚོ་སྦྱང་ཡ། དེ་ནས་དཀྱིལ་འཁོར་ཁག་རྨང་གཞི་རི་མོ་དང་རྒྱུད་སྡེ་ཁག་དེ་ག་ནང་བཞིན་དུ་དེ་ནས་ད་བྲིས་འདྲ་བོ་ཡིན་ན་ཡང་དཔེར་ན་བྲིས་ལ་ཆོས་ཡིག་འདྲ་ཡི་ག་འདྲ་བོ་འབྲི་ས་འདྲ་བོ་དང་ལན་ཛ་འདྲ་བོ་དང་ག་རེ་ཡིན་ན་ཚང་མ་སྦྱང་ཡ་ཡོད་བསྡད་པ་ཅིག་དེ་ནས་ད་འཛིན་གྲྭ་མཐར་ཕྱིན་པའི་གནས་སྐབས་སུ་ཡང་བཙུན་མ་རྣམ་པ་གིས་ད་སྒྲུབ་པ་ཉམས་བཞེས་ཟེར་ས་གི་བཙུན་དགོན་གྱི་སྒྲུབ་ཁང་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཡོད་རེད། དེ་ཡིན་དུས་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་བཙུན་དགོན་སྒྲུབ་ཁང་ནང་ལ་བཞུགས་པའི་གནས་སྐབས་སུ་ཡང་བཙུན་མ་སོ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 ་ལ་ཡང་དཀའ་ངལ་མེད་པ་གི་ཐུན་མོང་མ་ཡིན་པ་གི་ཁྱད་པར་ཅིག་དེ་འདྲ་ཅིག་ཡོད་བསྡད་པ་གང་ཡིན་ཞུས་པ་ཡིན་ན། དཔེར་ན་སྒྲུབ་པ་ཉམས་ལེན་ཟེར་བའི་གནས་སྐབས་སུ་ཆོས་ས་ལས་གཅིག་པུ་ཤེས་ན་གོ་ཆོད་ཀྱི་ཡོད་མ་རེད། དེ་ནས་གཞུང་ལུགས་ཁག་གི་ལྟ་གྲུབ་དེ་ཚོ་ཉམས་ལེན་ཟེར་ཡ་ལ་དེ་ཚོ་ཧ་གོ་དགོས་ཀྱི་རེད། གཞུང་ལུགས་ཁག་གི་ལྟ་གྲུབ་ཧ་གོ་བ་ཙམ་གྱིས་ཕན་ཐོགས་ཡོད་མ་རེད། ཆོས་ས་ལས་ཡོད་དགོས་ཀྱི་རེད། རྒྱུད་སྡེ་ཁག་དེ་དག་དང་ཉམས་བཞེས་བྱེད་དགོས་ཀྱི་རེད། དེ་ཡིན་དུས་དེ་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་འཛིན་གྲྭ་དང་པོ་བ་ཡིན་ན་གཉིས་ཀ་གང་ལ་གང་འཚམ་ཤེས་བསྡད་པ་ཅིག་སྒྲུབ་པ་ཉམས་ལེན་བྱེད་པའི་གནས་སྐབས་སུ་དཀའ་ངལ་མེད་བསྡད་པ་ཅིག་དེ་ནས་དེང་དུས་སྤྱི་ཚོགས་ཀྱི་ནང་ལ་འགྲོ་བ་ཡིན་ན་ཡང་སྤྱི་ཚོགས་ཀྱི་དཔེར་ན་སྐད་རིགས་ཀྱི་ཆ་ནས་ཧིན་དི་དང་དབྱིན་ཇི་དང་དེ་ནས་གློག་ཀླད་རེད། དེ་ཚོ་ཚང་མ་ཅིག་ཆ་རྐྱེན་མཐུན་རྐྱེན་ཡག་པོ་ཅིག་ཡོད་དུས་དེ་ཚོ་ལ་ཡང་གང་ལ་གང་འཚམ་ཤེས་བསྡད་པ་ཅིག་ད་དེ་ནས་རིག་གནས་ཀྱི་ཆ་ནས་ཡང་སུམ་རྟགས་དག་གསུམ་སྙན་ངག་ཆོས་འབྱུང་ཚང་མ་ཡོད་དུས་དེ་ཚོ་གི་ཆ་ནས་ཡང་དཀའ་ངལ་མེད་བསྡད་པ་ཅིག་གལ་སྲིད་འཛིན་གྲྭ་ཐོན་པའི་གནས་སྐབས་སུ་གཞན་པ་ཅིག་ལ་ལྟོས་བཞག་པ་ཡིན་ན་དམིགས་བསལ་ཐུན་མོང་མ་ཡིན་པ་དགེ་མཚན་རྒྱ་ཆེན་པོ་ཅིག་ང་རང་གི་མཐོང་ཚུལ་ལ་དེ་འདྲ་ཅིག་མཐོང་འདུག་དེ་ནས་དེ་ག་ནང་བཞིན་དུ་དཔེར་ན་བཙུན་མ་རྣམ་པ་གི་སློབ་སྦྱོང་བྱེད་ས་སྨན་དང་རྩིས་དེ་འདྲ་ཅིག་ཡིན་ན་ཡང་གདན་ས་དཔལ་སྤུངས་ཤེས་རབ་གླིང་གི་སྨན་རྩིས་མཐོ་སློབ་ལ་ཞུགས་ནས་དེ་ནས་ཆེད་སྦྱོང་དུ་སྨན་དང་རྩིས་དེ་ཚོ་རིག་གནས་སྦྱང་ས་ཡོད་བསྡད་པ་དེ་ཚོ་ཡང་སྔ་མ་ཡང་དེ་ནས་སྦྱངས་ནས་བཙུན་མ་མང་པོ་ཅིག་སྨན་དང་རྩིས་ཀྱི་ད་ལྟ་དགེ་རྒན་ཆགས་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། ཁ་ཤས་ནང་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད། མ་འོངས་པ་ལ་ཡང་བཙུན་མ་རྣམ་པ་གི་དེ་ན་སློབ་སྦྱོང་བྱས་ནས་སློབ་སྦྱོང་བྱེད་ཡ་གོ་སྐབས་ལམ་ཁ་ཡོད་བསྡད་པ་འོ་དེ་འདྲ་ཅིག་ཆགས་ཡོང་དུས་མ་འོངས་པ་ནས་བཙུན་མ་དེ་ཚོ་ཅིག་སློབ་སྦྱོང་མཐར་ཕྱིན་པའི་གནས་སྐབས་སུ་སོ་སོ་ལ་ག་རེ་ཡིན་ན་ཡང་དཀའ་ངལ་ཞེ་དྲག་མེད་པ་ཅིག་དཔེར་ན་ཆོས་ས་ལིང་ཆ་ནས་དཀའ་ངལ་མེད་པ། གཞུང་རིག་གནས་ཀྱི་ཆ་ནས་དཀའ་ངལ་མེད་པ། དེང་དུས་ཀྱི་སྐད་ཡིག་གི་ཆ་ནས་ཡང་དཀའ་ངལ་མེད་པ། འོ་དེ་འདྲ་ཅིག་དགེ་མཚན་རྒྱ་ཆེན་པོ་ཅིག་མཐོང་། དེ་ཡང་ང་རང་གི་ཉམས་མྱོང་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ང་རང་ཡིན་ན་ཅིག་བཤད་གྲྭ་མཐར་ཕྱིན་ཡོད་དེ་བཤད་གྲྭ་སྦྱངས་པའི་གནས་སྐབས་སུ་ཆོས་ས་ལིང་དེ་ཚོ་སྦྱང་ཡ་ཡོད་མ་རེད། འོ་དེ་ཡིན་དུས་ཅིག་ཆོས་ས་ལིང་དེ་ཚོ་ཚོགས་པའི་གནས་སྐབས་སུ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་རེད། དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་འདུག་དེ་ཡིན་དུས་བཙུན་མ་རྣམ་པ་ཡིན་ན་དེ་འདྲ་དཀའ་ངལ་མེད་པ་ཅིག་སློབ་སྦྱོང་མཐར་ཕྱིན་པའི་གནས་སྐབས་སུ་ཚང་མ་ལ་ཅིག་ག་རེ་ཡིན་ན་ཆ་ཚང་བ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡོད་དུས་དེ་ལ་ཐུན་མོང་མ་ཡིན་པ་དམིགས་བསལ་དགེ་མཚན། ད་ང་རང་ཚོ་ནང་པ་སངས་རྒྱས་པ་ཟེར་ཡ་དེ་ཚེ་འདི་དང་ཕྱི་མ་གཉིས་ལབ་ཡོད་རེད། ཚེ་ཕྱི་མ་ལ་བསམ་བློ་བཏང་བ་ཡིན་ན་ཡང་ཚེ་ཕྱི་མ་གི་ད་འགྲོ་བའི་གནས་སྐབས་སུ་ང་རང་ཚོ་ཡི་ཅིག་ནང་པ་སངས་རྒྱས་པ་གི་ཐུན་མོང་གི་བཤད་ཡ་ཅིག་དེ་ནི་ཁབ་དང་སྐུད་པ་ཡིན་རྒྱུ་ཁུར་ཡ་ཡོད་མ་རེད། དེ་ཡིན་དུས་ད་ཁུར་ཡ་ག་རེ་ཡོད་རེད་ཟེར་འོང་དུས་ནང་པ་སངས་རྒྱས་པ་གི་ལྟ་གྲུབ་ལ་ཐོས་བསམ་སྒོམ་གསུམ་དེ་དགེ་ཚོགས་རྒྱ་ཆེན་པོ་ག་རེ་བསགས་ཡོད་ན་དེ་ཁུར་ཡ་ཡོད་རེད་ཟེར་ན་དེ་ཁུར་ཡ་ལ་དགེ་ཚོགས་རྒྱ་ཆེན་པོ་བསགས་ཡ་ལ་སྒྲུབ་པ་ཉམས་ལེན་བྱེད་པ་ལ་ཡང་སྒྲུབ་པ་ཉམས་ལེན་བྱེད་སྟངས་དེ་ཤེས་དགོས་ཀྱི་རེད་ལ། དེ་ནས་ཆོས་ས་ལིང་ཡང་ཤེས་དགོས་ཀྱི་རེད། དེ་ཚོ་སྒེར་སོ་སོ་ལ་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་པའི་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་བསྡད་པ་དཀའ་ངལ་མེད་པ། དེ་ནས་འཇིག་རྟེན་འདི་ལ་བསམ་བློ་བཏང་བ་ཡིན་ན་ཡང་འཇིག་རྟེན་འདི་ཡི་ཐོག་ནས་ཡང་ང་རང་ཚོ་སྤྱི་ཚོགས་ལ་བསྟུན་པའི་སྒོ་ནས་འགྲོ་དགོས་ནས་སྐད་ཡིག་གི་ཐོག་ནས་ཡང་དཀའ་ངལ་མེད་བསྡད་པ། རིག་གནས་ཀྱི་ཐོག་ནས་ཡང་དཀའ་ངལ་མེད་བསྡད་པ། དེ་འདྲ་ཅིག་ད་བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་སློབ་སྦྱོང་འགྲོ་སྟངས་བརྒྱུད་རིམ། དེ་ནས་སློབ་སྦྱོང་མཐར་ཕྱིན་པའི་གནས་སྐབས། སློབ་སྦྱོང་མཐར་ཕྱིན་དུས་ལག་ཁྱེར་ག་རེ་ཡོད་མེད་དེ་ཚོ་གཞན་དང་མ་འདྲ་བ་ཁྱད་པར་དུ་འཕགས་པ་ཐུན་མོང་མ་ཡིན་པ་ཅིག་ང་རང་གི་དགེ་མཚན་རྒྱ་ཆེན་པོ་ཅིག་མཐོང་འདུག་ཟེར། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ད་ཨ་ནི་མཁན་པོ་ལགས་ལ་ཡ་ད་ད་རེས་ཀྱི་ཨ་ནི་དངོས་གནས་ཁོ་རང་ང་ཚོ་ལ་ཡ་ཅིག་གོ་སྐབས་བཟང་པོ་དེ་འདྲ་ཞིག་རག་ཅིག་མཁན་པོ་ལགས་དང་མཉམ་དུ་བཅར་འདྲི་བྱེད་ཡ་རག་སོང་། ད་ཁྱེད་རྣམ་པ་གོ་སྐབས་བཟང་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཁན་པོ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས། དེ་ནས་ད་ཡང་མཐའ་སྡོམ་གྱི་ཚུལ་དུ་ང་རང་གིས་ད་ང་རང་ཚོ་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་ག་ནང་བཞིན་དུ་ང་རང་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་17པ་ཨོ་རྒྱན་འགྲོ་དོན་འཕྲིན་ལས་དབང་གི་རྡོ་རྗེ་མཆོག་དང་དེ་ག་ནང་བཞིན་དུ་ང་རང་ལ་དམིགས་བསལ་དུ་དེ་ནས་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ལས་ལྷག་པར་འགྱུར་གསུངས་པ་ནང་བཞིན་དུ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟམ་གོང་ཀྭན་ཏིང་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གཙོས་པའི་དེ་ནས་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ནས་ཁོང་རྣམ་པ་གི་མཛད་འཕྲིན་དང་བསྟན་པ་དེ་དག་ཐམས་ཅད་དེ་ཇི་སྲིད་བསྐལ་པ་མ་སྟོངས་ཀྱི་བར་དུ་རྒྱུན་མི་ཆད་པར་གནས་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།